ནི་ཆོས་ཟེར་ཡ་དེ་ང་རང་ཚོས་ད་ཅིག་ད་ལོ་སྟོང་ཕྲག་རིང་གི་སྤྱི་ཚོགས་ཀྱི་ལམ་ལུགས་བཟོ་འདྲ་ཅིག་གོམས་སྲོལ་བཟོ་འདྲ་ཅིག་རེད་པས། ག་རེ་ཟེར་ལབ་ན། ལམ་ལུགས་བཟོ་འདྲ་ཅིག་དང་གོམས་སྲོལ་བཟོ་འདྲ་ཅིག་ལ་བརྩིས་པ་ཡིན་ན། སྤྱི་ཚོགས་ཀྱི་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། སྤྱི་ཚོགས་ཀྱི་འཚོ་བ་བསྟེན་སྟངས་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། སྤྱི་ཚོགས་ཀྱི་འཛམ་བུ་གླིང་སྤྱི་དང་ཕར་ཅིག་འབྲེལ་བ་དེ་རྒྱ་ཆེ་རུ་ཕྱིན་བྱས་མཐོང་རྒྱ་ཐོས་རྒྱ་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཊེ་ལི་བི་ཞན་དང་ཅིག་ཨིན་ཊར་ནེཊ་ཟེར་དེ་ཚོའི་ཐོག་ནས་བྱས་ནས་དེ་རིང་ཁ་སང་ས་ཆ་ཁུག་ཀྱོག་ག་པར་བསྡད་ཡོད་ནའི་འཛམ་བུ་གླིང་སྤྱི་དང་ཕར་འབྲེལ་བསྡད་མཁན་ཆགས་བསྡད་ཀྱི་ཡོད་རེད། ས་འདི་འདྲ་ཡིན་དུས་ཙང་ནས་སྤྱི་ཚོགས་ཀྱི་གོམས་གཤིས་ཟེར་ཡ་དེ་འགྱུར་འགྲོ་གི་རེད། འགྱུར་དགོས་ཡ་རེད། ཁོ་རང་དངོས་ཡོད་གནས་ཚུལ་འདི་འགྱུར་བ་ཕྱིན་པའི་ཁ་ཐུག་ལ་དེ་དང་མཐུན་པ་ཅིག་དགོས་ཀྱི་རེད་མ་གཏོགས། དངོས་ཡོད་གནས་ཚུལ་འགྱུར་བ་ཕྱིན་ཨ་ནི་སོ་སོའི་ཅིག་གོམས་གཤིས་འདི་སྔ་མོ་ཁོ་རང་བསྡད་པ་ཡིན་ན། དཔེ་རུ་ཆ་བཞག་ན་ང་ཚོ་བོད་པ་བཙན་བྱོལ་བ་ཆགས་བྱས། འབྲོག་པ་བོད་ནས་ཡོང་མཁན་དེ་ཚོ་གྲས་རྒྱ་གར་ལྷོ་ཕྱོགས་གཞིས་ཆགས་མར་སླེབས་དུས་ང་ཚོ་འབྲོག་པའི་གོམས་གཤིས་ཡིན་ཟེར་པགས་ཚག་གོན་བྱས་བསྡད་པ་ཡིན་ན་ཡོང་ཡ་སྐོར་ཁྱོན་ནས་ཡོད་མ་རེད། རེད་བ་ཡ། ཁོ་སྤྱི་ཚོགས་འགྱུར་བ་ཕྱིན་པ་དང་ཆབས་ཅིག་དེ་འགྱུར་བ་འགྲོ་རྒྱུ་རེད་མ་གཏོགས། ད་ག་ནང་བཞིན་ལྟོ་ཆས་ཟ་ཡ་ཡིན་ནའི། ཁོ་རང་དངོས་ཡོད་གནས་ཚུལ་ད་འགྱུར་བ་ཕྱིན་བསྡད་པ་དེ་དང་མཐུན་པ་བྱས་ནས་ཕྱིན་བསྡད་ན་ཁོ་མི་ཚེ་འདི་ལས་སླ་ཡོད་རེད། མི་ཚེ་ཁོ་སྟབས་བདེ་ཆགས་ཀྱི་རེད། སྐྱིད་པ་ཡོང་གི་རེད། ས་དེ་འདྲ་ཡིན་དུས་ཆོས་ཟེར་ཡ་དེ་ལམ་ལུགས་རུ་ཅིག་རེད་པས་ཟེར་ལབ་ན། ད་དེ་ངས་བསམ་བཏང་དགོས་ཅིག་རེད་ཤག་ཅིག་གཞས་དང་ཞབས་བྲོ་སོགས་བྱིན་པ་ཡིན་ན་ག་ལེ་ག་ལེ་འགྱུར་འགྲོ་གི་རེད། མདོར་ན་སྐད་ཡིག་ག་ལེ་ག་ལེ་འགྱུར་ཡག་གི་ཁོ་འདི་རང་བཞིན་ཡོང་འགྲོ་གི་རེད། དཔེར་ན་ལོ་གཅིག་ཧ་ལམ་ད་བརྒྱ་ཕྲག་མང་པོ་ཕྱིན་པའི་གཞུག་གུ་འཛམ་བུ་གླིང་འདི་སྒང་ལ་སྐད་ཡིག་ག་འདྲ་ཞིག་བསྡད་འགྲོ་ཡོད་འགྲོ་མི་ཤེས་པ་རེད། ས་དེ་འདྲ་ཡིན་དུས་ད། ད་འོ་ན་ཆོས་ཟེར་ཡ་དེ་ལམ་དང་ལུགས་སྲོལ་ཅིག་མིན་པ་བྱས་བྱས། འོ་ན་ག་འདྲ་རེད་ཟེར་ལབ་ན། མིའི་སྤྱི་ཚོགས་ནང་ལ་ཡ། ད་ཕལ་ཆེར་ལོ་སྟོང་ཕྲག་གཉིས་གསུམ་གྱི་གོང་ནས་མི་ལ་དཀའ་ངལ་འཕྲད། ཅིག་དཀའ་ངལ། ཨ་ནི། སོ་སོས་ཐབས་ཤེས་བྱས་ནས་སེལ་མ་ཐུབ་ཡག་གི་དཀའ་ངལ་ཅིག་འཕྲད་པའི་ཁ་ཐུག་ལ་ཨ་ནི་རེ་བ་བཅོལ་ས་ཅིག་ད་དེ་ལ་ཅིག་ལྷ་ཡོད་རེད་ཟེར་རོ། ཅིག་དཀོན་མཆོག་ཡོད་རེད་ཟེར་རོ། ཅིག་བྱས་བྱས་དེ་འདྲའི་ཅིག་གི་ཐོག་ནས་ད་རེ་བ་བཅོལ་ས་ཅིག་ཆགས་འགྲོ་གི་ཡོད་རེད། རེད་པ། བྱས་ཙང་ཀ་ལོ་སྟོང་ཕྲག་ད་གསུམ་ལྷག་རྒྱ་གར་བརྩིས་པ་ཡིན་ན་ཕལ་ཆེར་ལོ་སྟོང་ཕྲག་གསུམ། ཨི་ཇིབ་ཤན་ཕལ་ཆེར་ཆོས་ལུགས་འདུག་དེ་ཕལ་ཆེར་ལོ་སྟོང་ཕྲག་བཞི་ལྔ་སྐད་བཤད་ཀྱི། ད་རྒྱ་གར་ཧིན་དུ་ཆོས་ལུགས་ཕལ་ཆེར་ལོ་སྟོང་ཕྲག་གསུམ། ད་དེའི་གོང་ནས་ཆོས་ལུགས་དེ་འདྲ་ཕལ་ཆེར་ཡོད་རེད། རྒྱ་ནག་གི་སི་བི་ལའི་ཛེ་ཤན་ཆ་བཞག་ནས་ད་ག་ནང་བཞིན་གྱི་ད་ཅིག་ཆོས་དད་ཅིག་ཡོང་བསྡད་ཀྱི་ཡོད་རེད། ས་ད་ལོ་སྟོང་ཕྲག་བཞི་ལྔ་བཤད་ཆོག་མེད་འགྲོ། ཆོས་དད་འདུག་བྱུང་བ་རེད། ད་འདུག་སེ་དངོས་ཡོད་གནས་ཚུལ་དེ་འདུག་སེ་བལྟས་པ་ཡིན་ན། ད་ལོ་སྟོང་ཕྲག་ཁ་ཤས་དེའི་རིང་ལ་ཆོས་ལུགས་འདྲ་མི་འདྲ་ཡོད་པ་དེ་ཚོའི་གྲས་ནས་ཅིག་ཁ་ཐུག་ཁ་ཐུག་གི་ལྷ་རུ་གསོལ་ཅིག་བྱེད་བསྡད་ཡ་སོགས་དེ་ཚོའི་གྲས་མང་པོ་ཅིག་འགག་འགྲོ་གི་འདུག་ག་ད་ཆོས་ལུགས་གང་ཞིག་ལྟ་གྲུབ་ཡོད་བསྡད་པ་དེ། དཔེར་ན། འཇིག་རྟེན་བཀོད་པ་པོ་འདོད་མཁན་ཆོས་བརྒྱུད་ཆ་བཞག་ནས་འཇིག་རྟེན་བཀོད་པ་པོ་ཡོད་རེད། ཐམས་ཅད་དེས་བྱས་པ་རེད་ཟེར་ནས། ཨ་ནི། རང་གིས་རང་ཉིད་དཀོན་མཆོག་གིས་བཀོད་པ་རེད། ཨ་ནི་རང་གི་བདེ་སྡུག་ཚང་མ་ལོ་རྩ་བ་དཀོན་མཆོག་གི་ལས་ད་ཕྱག་ལ་ཡོད་རེད་ཟེར་ཡ་ཅིག་གི་དེ་འདྲའི་གི་ད་ཆེད་མངགས་ལྟ་གྲུབ་ཅིག་བཤད་ནས། ཨོ་དེ་འདྲའི་གི་ད་ལྟ་གྲུབ་ཡོད་བསྡད་མཁན་གྱི་ཆོས་བརྒྱུད་དེ་དེ། ག་སོགས་རེད། ཕ་གི་ཏོག་གཏིང་ཟབ་པ་ཡོད་རེད། ད་ལྟ་གྲུབ་ག་གེ་མེད་བསྡད་མཁན་གྱི་ཅིག་གི་ལྷ་གསོལ་ཡ་སོགས་ཀླུ་གསོལ་ཡ་སོགས་ཚོ་ལས་ད་དེ་ཞེ་དྲག་ཡང་གཏིང་ཟབ་པ་ཡོད་རེད། ད་དཔེར་ན་འདི་ཡེ་ཤུའི་ཆོས། ཁ་ཆེའི་ཆོས། ཇུའུ་གི་ཆོས། ཨ་ནི་ཧིན་དུ་གི་ཆོས་ལུགས་མང་པོ་གྲངས་ཅན་པ་དང་གཅེར་བུ་པ་དང་ཨ་ནི་རིག་བྱེད་ཐར་པ་ལ་སོགས་པ་མང་པོ་ཞིག་ཡོད་རེད། ད་དེ་ཚོ་རེད་ལྟ་གྲུབ་ཡོད་པའི་ཆོས་ལུགས་རེད། ད་སངས་རྒྱས་པའི་ཆོས་དེ་ལྟ་གྲུབ་ཡོད་པའི་ཆོས་ལུགས་རེད། ད་དེ་ལྟ་ན་ཡང་། འཛམ་བུ་གླིང་འདིའི་སྒང་ལ་ཕལ་ཆེར་ལོ་སྟོང་ཕྲག་ཁ་ཤས་དེའི་རིང་ལ་མི་ཚོས་ཆོས་ལ་ཡ་ཡིད་ཆེས་བྱས་ནས་ད་སོ་སོ་དཀའ་ངལ་འཕྲད་པའི་ཁ་ཐུག་ལ་བློ་བཅོལ་ས་རུ་ཅིག་དང་སྐྱབས་གནས་བཅོལ་ས་རུ་ཅིག་གི་ལ་ཡ་ཕ་གིའི་ཡིད་ཆེས་བྱས་བྱས་འདུག་ད་འགྲོ་བསྡད་ཀྱི་ཡོད་རེད། ད་ཕལ་ཆེར་ལོ་300 200 200་ལྷག་ཡག་ཅིག 300་ད་དེ་འདྲའི་ཅིག་གི་སྐབས་ནས་ཨ་ནི་ཚན་རིག་ད་གཞི་ནས་རིག་པ་གསར་པ་ཞིག་ད་མི་ཕ་གིའི་སྣང་ཙམ་དེ་ལ་ཆ་མ་བཞག་པ་བྱས་བྱས་ད་ཕ་གིའི་ཞིབ་འཇུག་བྱས་ནས། དངོས་པོའི་གནས་ཚུལ་ད་གཙོ་བོ་རྫས་ཀྱི་རང་བཞིན་རུ་དེ་རེད། རྫས་ཀྱི་རང་བཞིན་ག་འདྲ་ཡིན་པ་དེ་དག་ཅིག་ཞིབ་འཇུག་བྱེད་ཡ་ཅིག་འགོ་ཅིག་ཚུགས་ནས། དེ་དང་འབྲེལ་ནས་ཨེ་ནི། འཕྲུལ་ཆས་དེ་ཡོང་བསྡད་ཀྱི་ཡོད་རེད། རེད་ད། ཁོ་རྫས་ཀྱི་ནུས་པ་འདི་འདུག་ཤེས་ཡོང་དུས་ཨེ་ནི་གློག་ཡོང་བསྡད་ཡ་ད་དེ་འདྲས་ཀྱི་ཐོག་ནས་ཨེ་ནི་ཅིག་ཨེ་ནར་ཇི་གསར་པ་དེ་འདྲ་མང་པོ་ཞིག་སླེབས་བསྡད་ཡ་ཅིག་དེ་འདྲས་ཅིག་གི་ཐོག་ནས་བྱས་ནས་ད་འཕྲུལ་ཆས་ཡར་རྒྱས་ཞེ་པོ་ཕྱིན་པ་རེད། ད་ཚན་རིག་དང་འཕྲུལ་ཆས་ཀྱི་ཐོག་ནས་ང་ཚོ་མིའི་དགོས་མཁོ་དེ་ཅིག་སྨོན་ལམ་བརྒྱབ་ནས་མ་འོངས་པ་ལ་འབྱུང་བར་ཤོག་ཟེར་བསྡད་ཡ་དེ་མ་རེད། ཤེས་སོང་ང་། ཁོ་ད་ལྟ་ད་ལྟ་ལམ་སང་ཁོ་ད་ང་ཚོ་དགོས་མཁོ་དེ་སྤྲད་ཡོང་གི་ཡོད་རེད་པ། ཤེས་སོང་ང་། དཔེར་ན་ང་ཚོ་ཡར་མར་ད་འགྲིམ་འགྲུལ་བདེ་པོ་ཞེ་པོ་ཡོད་དེ་ངས་འཁོར་ལོའི་རིགས་དེ་དེ་དང་ཨེ་འདི་བས་དཔེར་ན་སྐས་འཁོར་རུ་ཆ་བཞག་པ་ཡིན་ན་ད་དེ་ག་ཚོད་རེད་བོད་ཀྱི་སྐད་ཆེར་གཏོང་ཡག་གི་དཔེར་ན་ད་མེག་རོ་ཕོན་སོགས་ཆ་ལའུ་ཌི་སི་པི་ཀར་སོགས་ཆ་བཞག་ན་དེ་གི་དེ་ཁོ་སྨོན་ལམ་བརྒྱབ་ནས་ཡོང་ཡག་མ་རེད་པ། ཁོ་དེ་གི་དེ་ཁོ་ར་རྫས་ཀྱི་ནུས་པ་ག་འདྲ་ག་འདྲ་ཡོད་པ་དེ་གི་དེ་ཐོག་ནས་བྱས་ནས་ཨེ་ནི་འཕྲུལ་ཆས་དེ་གི་དེ་བཟོས་པ་རེད་པ། ཁོའི་འབྲས་བུ་ལམ་སང་ང་ཚོ་ལོངས་སྤྱོད་ཡག་ཞིག་མི་འདུག་བ། ས་དེ་འདྲ་ཡིན་དུས་ལོ་200་ལྷག་ཡག་དེའི་རིང་ལ་ག་ལེ་ག་ལེ་མིའི་རེ་བ་བཅོལ་ས་དང་ཅིག་ཕ་གིའི་སྐྱབས་བཅོལ་ས་རུ་དེ་ཅིག་མིག་གིས་མཐོང་ཡག་མེད་དེ་ངེད་ཀྱི་ཅིག་དཀོན་མཆོག་ཟེར་ཡག་རུ་དེ་མེད་པ་བྱས་བྱས་མིག་གིས་མཐོང་ཡག་ཡོད་དུས་དེ་སྒང་ལ་གཞི་ནས་ད་ཡིད་ཆེས་བྱས་བློ་གཏད་རུ་བཅོལ་ནས་ད་འདུག་ཕྱིན་པ་རེད། དེ་འདྲའི་གི་ཐོག་ནས་འཛམ་བུ་གླིང་ག་ས་ག་ལ་ཡ། ཅིག་སྨོན་ལམ་བརྒྱབ་བསྡད་ཡ་དང་ཅིག་ཆོས་ལ་ཡིད་ཆེས་བྱེད་ཡ་དེ་ཏོག་ཙམ་མ་ད་འགྱུར་བ་ཕྱིན་བསྡད་ཡོད་རེད། ད་སངས་རྒྱས་པའི་ཆོས་དེ། སྤྱིར་ད་རྒྱ་གར་གྱི་ཆོས་ལུགས་ནང་ལ་ཨེ་ནི་ཅིག་དད་པ་གཅིག་པོ་མ་ཡིན་པའི་ཏིང་ངེ་འཛིན་གྱི་སེམས་རྩེ་གཅིག་པའི་སྒོམ་རྒྱག་ཡ། དེ་འདྲས་ཀྱི་ཐོག་ནས་ཨེ་ནི་ཅིག་སེམས་ལ་ཡ་ཕར་འགྱུར་བ་གཏོང་ཡ་ཡོད་བསྡད་པ་ཅིག་གིས་དེ་ཤུགས་ཆེན་པོ་ཡོད་རེད། ད་དེའི་ནང་ཚན་ནས་སངས་རྒྱས་པའི་ཆོས་དེ་ཨེ་ནི་ད་གིན་ལབ་པ་ནང་བཞིན་རེད། ཆོས་དཀོན་མཆོག་ཟེར་དུས་ཙང་ནས་ང་རང་ཚོ་སེམས་ཀྱི་སྟེང་གི་ཡོན་ཏན་ཅིག་སྒང་ནས་བསམ་བློ་གཏོང་གི་ཡོད་རེད་མ་གཏོགས་ཕྱི་ལོགས་ཀྱི་འཇིག་རྟེན་བཀོད་པ་པོ་ཟེར་ནས་བཤད་ཀྱི་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དུས་རབས་20་པའི་མཇུག་དེ་ནས་མར་བྱས་ནས། ཕྱི་དངོས་པོ་ཡར་རྒྱས་ཀྱི་ཁོ་ཚད་ཅིག་ལ་སླེབས་བྱས། ཕྱི་དངོས་པོའི་མཐུན་རྐྱེན་ག་ཚད་བཟང་པོ་ཡོད་ནའི་ལུས་ཚོར་བདེ་བ་སྐྱེ་ཡག་ཅིག་དང་ལུས་ཚོར་སྡུག་བསྔལ་ཉུང་རུ་གཏོང་ཡག་དེ་ཙམ་ཞིག་མ་གཏོགས་ཡིད་བློ་བདེ་བ་སྤྲད་ཡག་ཅིག་བྱེད་ཐུབ་ཡག་ཡོད་མ་རེད། རེད་པ། ལུས་ཚོར་ལ་བརྟེན་པའི་དཔེར་ན་རོལ་མོ་སྙན་པོ་བརྗོད་ན་རྣ་ཤེས་ཅིག་ཡིད་དུ་འོང་བའི་རྣམ་པར་ཤར་བྱས་ཚོར་བ་བདེ་བ་རུ་ཅིག་མྱོང་། དེ་ཡིས་དྲངས་པའི་ཡིད་བློ་ཚིམ་པ་རུ་ཅིག་ཆགས། གཟུགས་ཡིད་དུ་འོང་བར་མཐོང་ཡོང་དུས་ཟློས་གར་རུ་བལྟས་བྱས་གཟུགས་ཡིད་དུ་འོང་བ་མཐོང་ཡོང་ན་དེ་ལ་བརྟེན་ནས་མིག་གི་རྣམ་པར་ཤེས་པའི་ཉམས་སུ་མྱོང་བའི་ཐོག་ནས་ཨེ་ནི་གང་ལྟར་ཡང་ཡིད་བློ་ལ་ཚིམ་པ་རུ་ཅིག་སྤྲད་བྱས། ད་འདུག་འགྲོ་བསྡད་ཀྱི་འདུག་བ། ལྟོ་ཆས་རེད། གང་ལྟར་ཨེ་ནི་ཅིག་ད་གང་ལྟར་ཟས་གོས་གནས་མལ་འདི་ཚང་མ་ལོ། ལུས་ཚོར་ལ་གཙོ་བོ་བདེ་སྐྱིད་སྤྲད་ཡོང་མཁན་ཅིག་ཆགས་བསྡད་འདུག་བ། ལུས་ཚོར་གྱི་སྡུག་བསྔལ་ཉུང་རུ་གཏོང་ཡ་དང་བདེ་སྐྱིད་མང་རུ་འགྲོ་ཡ་ཞིག་གི་ཐབས་ཤེས་དེ་འདྲ་ཅིག་རེད་པ། ད་རེད་མ་གཏོགས་ཡིད་བློ་རྟོག་པའི་སྒང་ལ་ཡ་སྡུག་བསྔལ་སེལ་ཐབས་ཅིག་འདི་བྱེད་ཐུབ་ཀྱི་མི་འདུག་བ། དཔེར་ན་ངས་ངོ་ཤེས་པའི་འབྱོར་ལྡན་དེ་འདྲས་ཧ་ཅང་འབྱོར་པ་ཆེན་པོ་རེད། མཐུན་རྐྱེན་ཚང་མ་ཡོད་རེད། ཡོད་རེད་དེ་སེམས་མ་སྐྱིད་པ་ཞེ་པོ་ཅིག་བསྡད་བསྡད་ཀྱི་འདུག་བ། ང་ཚོ་མཐོང་ཡ་ཡོད་རེད། དཔེར་ན་ཁྱེད་རང་ཚོས་ཤེས་ཀྱི་རེད། ཁྱེད་རང་ཚོ་ཡུལ་པ་ཚོ་ནང་འདུག་ལྟོས་དང་། སེམས་སྐྱིད་ལོས་དེ་ཡུལ་པ་ཏོག་ཅིག་འབྱོར་པ་ཡ་ཆེན་པོ་རུ་ཆགས་བྱས་ཁང་པ་ཡག་པོ་ཡོད་བསྡད་པ་ཅིག་མཐུན་རྐྱེན་རུ་ཡག་པོ་ཡོད་བསྡད་པ་ཅིག་མཐའ་གཅིག་ཏུ་སེམས་སྐྱིད་པའི་ཁྱད་པར་ཡོད་མ་རེད། ཅིག་མཐུན་རྐྱེན་ཞེ་དྲག་གི་ཡག་པོ་ཟེར་མཁན་མེད་ནའི་ཁོ་བསམ་བློ་ཅིག་ཡ་རབས་པོ་དྲང་པོ་དྲང་བཞག་བདེན་པ་བདེན་ཐུག་བྱས་སྡོད་མཁན་གྱི་མི་དེ་ད་སེམས་སྐྱིད་པ་ཡོད་རེད། ག་རེ་ཟེར་ལབ་ན། དྲང་པོ་དྲང་བཞག་བྱས་བདེན་པ་བདེན་ཐུག་བྱས་ནས་བསྡད་བསྡད་མཁན་གྱི་མི་དེ། ཁོ་སེམས་ནང་ལོགས་ལ་ཕྲག་དོག་སྐྱེ་ཡ། གཡོ་སྒྱུ་ཡོང་ཡ། གཡོ་སྒྱུ་སྐྱེ་ཡ། ཞེས་ད་ག་ནང་བཞིན་གྱི་ཕ་གི་གཞན་ལ་འགྲན་སེམས་ཀྱི་བློ་ཤུགས་ཆེན་པོ་སྐྱེ་ཡ། དེ་ཚོའི་རིགས་དེ་ཏོག་ཙམ་ཉུང་བ་རེད། འབྱོར་ལྡན་རུ་བྱས་ནས་དཔལ་འབྱོར་གྱི་ནུས་པ་རུ་ཨོ་ཙམ་ཡོད་མཁན་གྱི་ཨེ་ནི། ག་ས་ཅིག་དེ་ཕན་ཚུན་འགྲན་ཡག་གི་འགྲན་སེམས་དེ་ཤུགས་ཆེ་རུ་ཕྱིན། དེ་མཉམ་དུ་ལ་ཕྲག་དོག་ཤུགས་ཆེ་རུ་ཕྱིན། དེ་མཉམ་དུ་ལ་ཨེ་ནི་མི་དགའ་བའི་བློ་དེ་སླེབས་ཡོང་ངེས། ཨེ་ནི་ཁོང་ཁྲོ་སླེབས་ཡོང་ངེས། དེ་འདྲས་ཀྱི་ཐོག་ནས་ཨེ་ནི་གཅིག་གིས་གཅིག་ལ་བསམ་ནག་བྱེད་རེས་བྱེད་ཡ་དེ་ཚོ་འདྲ་ཡོང་བསྡད་ཀྱི་འདུག་བ། དེ་ང་རང་ཚོས་ཤེས་ཀྱི་རེད་པ་ད། འདུག་ཕར་ཚུར་ཡག་པོ་འདུག་ཞིབ་འཇུག་བྱེད་ད། ས་དེ་ག་རེ་རྟགས་བསྟན་དགོས་ལབ་ན། ཕྱིའི་མཐུན་རྐྱེན་ཙམ་གྱིས་ཡིད་དུལ་རུ་འགྲོ་ཡ་དང་ཡིད་ལ་བདེ་སྐྱིད་སྤྲད་ཀྱི་མེད་པ་དེ་གསལ་པོ་ཞིག་རེད། དེ་འདྲ་ཡིན་ཙང་དུས་རབས་20་པའི་སྨད་ཆ་ནས་བྱས། ད་དུས་རབས་21་པའི་ད་སྟོད་ཆ་དེ་གཞི་ནས་ཚན་རིག་པའི་ནང་ནས་ ད་སེམས་ཀྱི་བདེ་སྐྱིད་ཡོང་ཡག་དེ་གལ་ཆེན་པོ་ཞེ་པོ་ཞིག་ལ་ངོས་འཛིན་བྱས་བྱས། ད་སེམས་ཀྱི་བདེ་སྐྱིད་ཡོང་ཡག་ག་འདྲས་བྱེད་དགོས་ཡོད་མེད། ད་སེམས་འཁྲུག་མཁན་དེ་མིང་ཉོན་མོངས་ཟེར་མིང་མ་བཏགས་ན་ཡང་ཅིག་པའི་ཞེ་སྡང་ཆེན་པོ་ཡོད་བསྡད་པ། ཕྲག་དོག་ཆེན་པོ་ཡོད་བསྡད་པ་དེ་ཚོའི་གྲས་ཀྱིས་སེམས་མ་སྐྱིད་པ་བཟོ་གི་ཡོད་པ་དེ་དེ་རིང་ཁ་སང་ར་འཕྲོད་བསྡད་ཡོད་རེད། ཇི་ཙམ་གྱིས་སེམས་ཞི་ཞིང་དུལ་བ་ཅིག་ཡོད་ན། སེམས་སྐྱིད་པ། སེམས་སྐྱིད་པ་དེ་ལ་བརྟེན་ནས་ལུས་བདེ་བ་ཡོང་གི་ཡོད་བསྡད་པ་ཅིག་དེ་རིང་ཁ་སང་ར་འཕྲོད་ཡོང་གི་ཡོད་རེད། ཚན་རིག་གི་ཐོག་ནས། ས་དེ་འདྲ་ཡིན་དུས་གཞི་ནས་ནང་སེམས་ཀྱི་ཅིག་ཞི་བདེ་ཡོང་ཡག་སེམས་ཀྱི་བདེ་སྐྱིད་ཡོང་ཡག་ལ་དེང་སང་དོ་སྣང་གསར་པ་ཅིག་སླེབས་ཡོང་གི་འདུག་ག། དེ་འདྲའི་ཅིག་གི་དུས་ཚོད་སླེབས་པའི་ཁ་ཐུག་ལ། སངས་རྒྱས་པའི་ཆོས་ཀྱི་ནང་ནས་སེམས་ཀྱི་བདེ་སྐྱིད་བཟོ་སྟངས་སྐོར་ལ་འགྲེལ་བཤད་མང་པོ་ཞེ་པོ་ཞིག་དང་ཐབས་ཤེས་མང་པོ་ཞེ་པོ་ཞིག་ཡོད་པ་ཡིན་དུས་ཙང་ནས་གཞི་ནས་སངས་རྒྱས་པའི་ཆོས་ལ་དོ་སྣང་གསར་པ་ཅིག་དེ་རིང་ཁ་སང་སླེབས་བསྡད་ཀྱི་འདུག་ག། འཛམ་བུ་གླིང་འདི་སྒང་ལ། འཛམ་བུ་གླིང་འདི་སྒང་ལ་ཡང་སངས་རྒྱས་པའི་ཆོས་ལ་དོ་སྣང་གསར་པ་ཡོད་མཁན་དེ་ཚོའི་གྲས་དེ། ཚེ་ཕྱི་མའི་བདེ་སྐྱིད་བཤད་ཀྱི་ཡོད་མ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་བཤད་ཀྱི་ཡོད་མ་རེད། ཚེ་འདི་ག་རང་ལ་ཅིག་མིའི་སྤྱི་ཚོགས་སྐྱིད་པ་ཅིག་ཁྱིམ་ཚང་སྐྱིད་པ་ཅིག་སྒེར་གྱི་སོ་སོའི་ལུས་བདེ་བ་སེམས་སྐྱིད་པ་འདི་འདྲ་ཡོང་ཡག་གི་དོན་དག་ལ་ཡང་གཞི་ནས་ཅིག་ད་སེམས་ལ་ཅིག་བདེ་སྐྱིད་སྤྲད་ཡག་དེ་གལ་ཆེན་པོ་རེད་ཤག་ད་སེམས་དུལ་བ་བཟོ་ཡག་དེ་གལ་ཆེན་པོ་རེད་ཤག་ཟེར་ནས་དོ་སྣང་གསར་པ་ཞིག་སླེབས་བསྡད་ཡག་འདི་འདྲ་ཞིག་རེད་ཤག་བྱས་ཙང་ཀ། ཚན་རིག་པ་དངོས་གནས་ཅིག་ཚད་ཐུབ་དེ་འདྲའི་མང་པོ་ཅིག་གིས་གཞི་ནས་ཅིག་སེམས་ཀྱི་རྣམ་གཞག་ལ་དོ་སྣང་གསར་པ་ཅིག་སླེབས་ཡོང་དུས་ཙང་ནས། སྤྱིར་སངས་རྒྱས་པའི་ཆོས་དེའི་ནང་ཚན་ནས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ་ལ། སེམས་ཀྱི་རྣམ་གཞག་ཐེག་པ་ཐུན་མོང་གི་སྐབས་ནས་གསུངས་བཞག་པ་དེའི་དེ་གི་ཐོག་ལ་ཡ། ཨེ་ནི། སྔགས་ཀྱི་གཞུང་ནས་གསུངས་བཞག་པའི་སེམས་ཀྱི་རྣམ་གཞག་དེ་ཡི་དེ་ཅིག་སླེབས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཁོས་ཆ་ཚང་པོ་ཞིག་འདུག་ག། ཁོ་རྒྱ་ཆེན་པོ་ཅིག་དང་ཁོ་ཅིག་ཟབ་པོ་ཞིག་འདུག་ག། ས་དེ་འདྲ་ཡིན་དུས་དོ་སྣང་གསར་པ་ཅིག་སླེབས་བསྡད་ཡ་དེ་འདྲ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཟེར་ཡ་དེ་མིའི་སེམས་ལ་བཟོ་བཅོས་རྒྱག་ཡ་ཅིག་སེམས་ལ་བཟོ་བཅོས་རྒྱག་ཡ་དེ་ཅིག་སྨོན་ལམ་རུ་བརྒྱབ་བྱས་སྔགས་བགྲང་དེ་མུ་སྟེགས་པ་ལ་ཡོད་རེད། སངས་རྒྱས་པའི་ཆོས་ཟེར་ཡ་དེ་ག་རེ་ཟེར་ལབ་ན། ཅིག་སེམས་ཀྱི་རྣམ་གཞག་ཆ་ཚང་ཅིག་སྔོན་ལ་ཤེས་པ་བྱས་བྱས། དེའི་ནང་ལ་ཕན་འདོགས་ཁོ་ཚོ་ད་ཕན་ཐོགས་ཡག་གི་རྣམ་རྟོག་ག་རེ་ག་རེ་ཡིན་པ། ཕན་མ་ཐོགས་མཁན་ཅིག་སེམས་དཀྲུག་ཡོང་མཁན་གྱི་རྣམ་རྟོག་ག་རེ་ག་རེ་ཡིན་པ་དེའི་དེ་སྔོན་ལ་ངོས་ཟིན། དེའི་དེ་ངོས་ཟིན་པའི་རྗེས་ལ་ཨེ་ནི། སེམས་གཅིག་གིས་གཅིག་དང་རྟོག་པ་གཅིག་གིས་གཅིག་ལ་འགལ་བ་ཡོད་པ་དེ་ག་འདྲ་ཡིན་པ་གཅིག་ཤེས་པ་བྱས། ད། དཔེར་ན་ཁང་པའི་ནང་ལ་ཡ། ཚ་བའི་རེག་པ་དང་གྲང་བའི་རེག་པ་ཟེར་ཡ་དེ་རྒྱུན་གཅིག་ཏུ་གནས་མ་ཐུབ་པ་བྱས་བྱས་རྒྱུན་གྱི་འགལ་བ་ཡིན་པ་རེད། སྣང་བ་དང་མུན་པ་ཟེར་ལབ་ན་དུས་གཅིག་ཏུ་གནས་ཐུབ་པ་མ་རེད། སྣང་བ་ཡོད་ན་མུན་པ་འགག་འགྲོ་གི་རེད། མུན་པ་ཡོད། སྣང་བ་མེད་ན་མུན་པ་སླེབས་ཡོང་གི་རེད། ད་ཚ་གྲང་གི་རེག་པ་གཉིས་པོ་དེ་རྒྱུན་གྱི་འགལ་བ་རྒྱུན་དུ་རྒྱུན་མཐུད་ནས་གཉིས་ཀ་སྟོབས་ཟུང་ལ་ཡང་གནས་ཐུབ་ཡ་མེད་པ་བྱས་བྱས་ཡིན་པ་ཡིན་དུས་ཙང་ནས་ཁང་པའི་ནང་ལ་ཡང་གྲང་བའི་རེག་པ་ཤུགས་ཆེན་པོ་ཡོད་ན་ཚ་བའི་རེག་པ་མེ་རུ་ཅིག་སྤར་ནའི་རེད། ཅིག་ཨེར་ཀོན་ཌི་ཤན་ཅིག་བཏང་པ་ཡིན་ནའི་རེད། ག་ཅིག་བྱས་ནས་ཁོ་ཏོག་ཙམ་ཡང་ཚ་བ་ཤུགས་ཆེ་རུ་བཏང་པ་ཡིན་ན་ཚ་བའི་རེག་པ་ཤུགས་ཆེ་རུ་ཕྱིན་ན་གྲང་བའི་རེག་པ་ཉུང་འགྲོ་འདུག་ཉུང་འགྲོ་བསྡད་ཀྱི་འདུག་བ། དེའི་ཚ་གྲང་གི་རེག་པ་གཉིས་པོ་དེ་འགལ་བ་རེད་བ། མཉམ་དུ་བསྡད་ཐུབ་ཀྱི་མི་འདུག་བ། དེ་ནང་བཞིན་ནང་བསམ་བློའི་ནང་ལ་ཡིན་ནའི། བསམ་བློ་དཔེ་རུ་ཆ་བཞག་ན། དམིགས་པ་གཅིག་ལ་དམིགས་ནས་དུས་གཅིག་ལ། འདི་ཡག་པོ་རེད་བསམ་དྲན་བསྡད་པ་དེ་དང་འདི་སྡུག་པོ་རེད་བསམ་དྲན་བསྡད་པ་དེ་དུས་གཅིག་ལ་དམིགས་པ་གཅིག་ལ་དམིགས་ནས་ཡོང་ཐུབ་ཀྱི་མི་འདུག་བ།